ཡ་ད་སེམས་ཙམ་པའི་ལུགས་ཀྱི་རྒྱ། ཡ་མདོ་གི། སེམས་ཙམ་པ་འདོད་པ་ལྟར་གྱི་མཚན་ཉིད་གསུམ་དེ། ཡ་གཏན་ཚིགས་གཙོ་ཅན་བསྟན་པའི་ཕྱིར། དེ་རེད། འོ་དེ་འདྲ་བ་དེ་ཆོས་ཅན། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཆོས་ཅན། ཡ་ཐལ་འགྱུར་བ་དང་རང་རྒྱུད་པ་དང་མདོ་སྡེ་པ་གང་གིས་རྟོགས་ནུས་པར་ཐལ། ཅིའི་ཕྱིར་ལ། ཅིའི་ཕྱིར། དེའི་ཆེད་དུ་བྱ་བའི་གདུལ་བྱ་ཡིན་པའི་ཕྱིར། ཆ་ཚང་། དེའི་ཆ་ཉིད་མི་དང་དེ་རང་དེའི་ཆེད་དུ་བྱ་བའི་གདུལ་བྱ་ལ་མདོ་སྡེ་གི། ཡ་བསྟན་པ་དེ། མ་རེད་གི། ད་ཡ་དེ་ལ་དེ་རྟོགས་དགོས་མ་ཡིན་པར་ཐལ། མདོ་སྡེ་ཆེད་དུ་དགོས་དགོས་རེད། ཨོ་ཡ་དེ་དགོས་པ་ཡིན་ཙང་བྱས་ཙང་དེ་ས་དེ་རེད། ཨོ་དེ་ཆེད་དུ་བྱ་བའི་གདུལ་བྱ་ཡིན་ན། མདོ་སྡེ་གི་དོན་བདེ་བླག་ཏུ་རྟོགས་ནུས་དགོས་ཕྱིར། ཁྱབ་མ་ཁྱབ། ཨོ་དགོས་པ་ཡིན་ཙང་། ཡ་སེམས་ཙམ་པའི་ལུགས་ཀྱི་རྒྱ། ཡ་མདོ་གི། ཡ་བསྟན་དོན་དེ། བྱེ་བྲག་སྨྲ་བ་གིས། ཡ། འོ་ལགས་སོ་བདེ་བླག་ཏུ་རྟོགས་ནུས་པར་ཐལ། འདུག་དེ་ཁོ་ཚ་ཨ་ཆེ། ཁོ་ཚོ་ཡ་ཡིན་ན། མཚན་ཉིད་གསུམ་གྱི་རྣམ་གཞག་ཡང་ན་སེམས་ཙམ་པའི་ལུགས་ཀྱི་རྒྱ་སྟོང་ཉིད་དེ། ཡ་མདོ་སྡེ་པས་བདེ་བླག་ཏུ་རྟོགས་ནུས་པར་ཐལ། ཅིའི་ཕྱིར། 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 དགོས་མ་རེད། དགོས་མ་རེད། མ་རེད་མ་རེད། དགོས་མ་རེད། བསྟན་དོན་མ་རེད་མ་རེད་མ་རེད། ཡ་མདོ་གི་བསྟན་དོན། བསྟན་དོན་ཡིན་ངེས་ཀྱི་རྟོགས་ནི་འགྲིག་རེད་པས། མ་རེད་མ་རེད། ད་བསྟན་དོན་ཡིན་ངེས་ཀྱི་རྟོགས་ནི། བསྟན་དོན་ཡིན་ན་རྟོགས། བསྟན་དོན་རྟོགས། བསྟན་དོན་ཡིན་ན་རྟོགས་མ་རེད། ཁོ་རང་རང་ཡ་ད་དེ་འདྲ་ཡིན་ན་དེ་བ། ཡ་བསྟན་དོན་ཡིན་ངེས་ཀྱི་རྟོགས་ནི་འགྲིག་པར་ཐལ། དེ་འགྲིག་མ་རེད། དེ་འགྲིག་མ་རེད། དེ་ཆེད་དུ་བྱ་བའི་གདུལ་བྱ་གིས། ཡ་མདོ་གི་བསྟན་བཅོས་ཀྱི་བསྟན་དོན་གྱི་བུམ་པ་དེ་རྟོགས་ན་ཡང་བསྟན་དོན་རྟོགས་ཆོག་ཐལ། འོ་དེ་འདི་ཟེར་བ་ཟེར་ཏེ། འོ་ད་སེམས་ཙམ་པའི་ལུགས་ཀྱི་རྒྱ། ཡ་མདོ་གི་བསྟན་དོན་གཙོ་བོ་ལ་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཡིན་པའི་ཕྱིར། རེད་གི། རེད་རེད། ཚ་ཨ་ཆེ། བསྟན་དོན་གྱི་གཙོ་བོ་དེ་ཆེད་དུ་བྱ་བའི་གདུལ་བྱ་གང་ཡིན་པ་དེ་གིས་བདེ་བླག་ཏུ་རྟོགས་དགོས་མ་ཡིན་པར་ཐལ། བསྟན་དོན་བསྟན་དོན་དེ་དགོས་རེད། གཙོ་བོ་དེ་དགོས་རེད། འོ་དགོས་པ་ཡིན་ཙང་། ཡ་སེམས་ཙམ་པའི་ལུགས་ཀྱི་རྒྱ། ཡ་མདོ་གི་བསྟན་དོན་གྱི་གཙོ་བོ་དེ་སེམས་ཙམ་པའི་འདོད་པ་ལྟར་གྱི་སྟོང་ཉིད་དེ་ཡིན་པའི་ཕྱིར། སེམས་ཙམ་པའི་འདོད་པ་ལྟར་གྱི་སེམས་ཙམ་པའི་འདོད་པ་ཡིན་པ། འོ་རེད་བ། རེད། དེ་འདྲ་བ་དེ་ཆོས་ཅན། ཡ་བྱེ་བྲག་སྨྲ་བས་བདེ་བླག་ཏུ་རྟོགས་ནུས་པར་ཐལ། དོན་ཡིན་མ་ཐལ། དགོས་པ་ཡིན་པར་ཐལ། བསྟན་དོན་གྱི་གཙོ་བོ་དེ་རྒྱ། བསྟན་དོན་གྱི་གཙོ་བོ་དེ་དེའི་ཆེད་དུ་བྱ་བ་གང་ཡིན་པ་དེ། མ་རེད། ག་ཕྱིར། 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 བསྟན་དོན་གྱི་གཙོ་བོ་ལ། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསུམ་གྱི་རྣམ་གཞག་ཡིན་ཡ། སེམས་ཡིན་པ་དང་འཁོར་ཚེ་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ལ། ཡ་བྱང་ཆུབ་སེམས་དཔའ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ཅིའི་ཕྱིར། དེ་འདྲ་གི་རྟགས་གང་དུ་ས་དེ། ཡ་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་བྱང་ཆུབ་སེམས་དཔའ་དེ་ཡིན་པར་ཐལ། གདུལ་བྱ་དབང་པོ་རྣོན་པོ་བྱང་ཆུབ་སེམས་དཔའ་དེ་རེད། རེད་རེད་དང་གདུལ་བྱ་དབང་པོ་རྣོན་པོ་འགྱུར་རོ་རེད་མ་གཏོགས་ཟེར་གི་མ་རེད་བ། དེ་རེད་རེད། ཡ་ཡིན་ན་འཁོར་ཟེར་ཨ་ཅི། ཡ་བསྟན་བཅོས་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་ན། སྟོང་ཉིད་རྟོགས་པས་ཁྱབ་ཚུལ་མ་ཡིན་པའི་ཕྱིར། ཁྱབ་རེད། ཁྱབ་རེད། འོ་ཁྱབ་པ་ཡིན་ཙང་དེ་འདྲ་གི་རྐྱེན་དེ་འདྲ་གི་དང་པོ་གི་རྟགས་བཀོད་ས་དེ་ཆོས་ཅན། ན་ལ་སོ་ལ། ཡ། འོ་ལགས་སོ། སྟོང་ཉིད་རྟོགས་ཚུལ་མ་ཡིན་པར་ཐལ། ཇི་ལྟར་གི་དང་པོ་རྟགས་སུ་བཀོད་པ་དེ་ཚོ་རེད། ཅིའི་ཕྱིར། ཅིའི་ཕྱིར། འོ་དེ་འདྲ་གི་བྱས་ཙང་ས། འོ་དེ་འདྲ་ཡིན་ཙང་ས་འདྲ་རེད་བ། མ་རེད་མ་རེད་མ་རེད་ད། དེ་ཆོས་ཅན། སྟོང་ཉིད་གསར་དུ་སྒྲུབ་ས་གི་གང་ཟག་དེ་ཡིན་པའི་ཕྱིར། ཁྱབ་མ་ཁྱབ། ས་ཨ་ཅི་ཡིན་བདེ་བ་ཡིན་ཙང་སྟོང་ཉིད་མ་རྟོགས་པའི་ཕྱིར། དེ་ཚེ་རྟོགས་མ་རྟོགས། འོ་མ་རྟོགས་ཡིན་ཙང་དེ་ཆོས་ཅན། དེ་ཚེ་རྟོགས་མ། མ་རེད་མ་རེད་ད། དེ་འདྲ་གི་གང་ཟག་དེ་ཆོས་ཅན། ད་ལྟ་བཀོད་ས་དེ་འདུག་བ། ད་ཡིན་ད་ཁ་ཐོག་ལ་སོང་མ་སོང་། ད་དང་པོ་ཡིན་བ། ཡ་ད་དེ་འདྲ་དེ་ཆོས་ཅན། ཡ་མངོན་རྟོགས་རྒྱན་དེ་ཁྱོད་ལ་ཡ་གསུངས་པ་ཡིན་པའི་ཕྱིར། ཁྱབ་མ་ཁྱབ། འོ་ཡ། དེ་འདྲ་བ་གི་གང་ཟག་དེ་གི་མངོན་རྟོགས་རྒྱན་གྱི་དོན། ཡ་བདེ་བླག་ཏུ་རྟོགས་ནུས་པ་ཡིན་པའི་ཕྱིར། རེད་གི། ཚ་ཅི་དེ་ཆོས་ཅན། མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པར་ཐལ། རེད་རེད། ཁ་ཚ་ཅི་དེ་འདྲ་དེ་ཆོས་ཅན། སྟོང་ཉིད་རྟོགས་པར་ཐལ། དེ་ཚེ་རྟོགས་པ་ཐལ། ཅི་ཞིག་ཇི་ལྟར་རྟོགས་རེད། དེ་ཚེ་མ་དེ་ཚ་ཡ་དེ་འདྲ་དེ་གང་ཟག་དེ་ཚེ་མ་རྟོགས་རེད། ཚེ་མ་ཚེ་ཡོད་མ་རེད། ཉོ་ཉོ་ཚེ་མ་རེད། ལོ་ལོ་ཅི་ཡང་ངས་ཡང་མ་རྟོགས། ཁ་ཆེ་རང་རྒྱལ་བ་འདུག་འདུག་འདུག་མ་རེད་མ་རེད་མ་རེད་ད། དེ་འདྲ་གི་ཡ་རྟགས་དང་། མ་རེད་མ་རེད། རྒན་ཁ་ཚོ་རྒན་ཁ་ཚོ་ཨོ་ཅི་ལ་ད། ཨོ་དེ་འདྲ་གི་རྟགས་བཀོད་ས་ཅིག་འདུག་བ། རྟགས་བཀོད་ས་ཅིག་འདུག་བ་ཟེར། ཨོ་དེ་འདྲ་གི་རྟགས་བཀོད་ས་དེ་ཆོས་ཅན། ཡ་སྟོང་ཉིད་གསར་དུ་སྒྲུབ་པ་ཡིན་པའི་ཕྱིར། ཁྱབ་མ་ཁྱབ། ཨོ་སྟོང་ཉིད་གསར་དུ་སྒྲུབ་པ་ཡིན་ཙང་སྟོང་ཉིད་མ་རྟོགས་པའི་ཕྱིར། དེ་ཚེ་མ་རྟོགས་རེད། དེ་ཚེ་མ་རྟོགས། ཆ་ཚང་ནས་ངས་རྟགས་གསལ་ག་རེ་གཏོང་རྒྱུ་དེ་ལབ་ད་ཟེར། ངས་ག་རེ་ལབ་ཚེ་ལབ། ད་ང་རེ་དུས་ལ་སྦྱར་བ་མ་གཏོགས་ཅི། རྟགས་བཀོད་ས་གི་གང་ཟག་དེ་ཆོས་ཅན་ལ་དགོས། མ་རེད་ཡ། རྒན་ཁ་ཉོན་དང་ཉོན་དང་། ཡ་དེ་འདྲ་གི་ཡག་པོ་ཅིག་བྱེད་རང་ཚོ་ལན་རྣམ་པར་དག་པ་ཅིག་རྒྱག་ལགས་སོ། ལགས་སོ། ད་སྐལ་པ་བཟང་པོ་རང་རྒྱལ་པ་རེད་འོ། ངས་ཡང་རྟེན་འབྲེལ་འགྲན་འདུག་ཤོད་ཡོད་ད། དེ་ཡང་འོ་ལགས་སོ། ད་དེ་འདྲ་གི་རྟགས་བཀོད་ས་དེ་འདུག་བ། དྲང་པོ་དྲང་རྐྱང་ཡིན་འོ། ལགས་སོ། དེ་འདྲ་གི་རྟགས་བཀོད་ས་གི་གང་ཟག་དེ་ཆོས་ཅན། ཡ་རྗེ་བཙུན་བྱམས་པས་མངོན་རྟོགས་རྒྱན་དེ་ཁྱོད་ལ་གསུངས་པའི་ཕྱིར། གསུམ་རེད། ཨོ་དེ་གསུམ་རེད་བ། དེ་འདྲའི་གི་གང་ཟག་དེ། ཡ་མདོ་དོན་མངོན་རྟོགས་རྒྱན་གྱི་དོན། བདེ་བླག་ཏུ་རྟོགས་ནུས་མཁན་གྱི་གང་ཟག་དེ་ཡང་ཡིན་པའི་ཕྱིར། རྟོགས་ནུས་པའི་རིགས། ཚ་ཆེ་དེ་འདྲའི་དེ་ཆོས་ཅན། མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པར་ཐལ། ད་ཁོ་ཚ་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ལ་སྟོང་ཉིད་རྟོགས་པའི་ཆ་མཚུངས་པ་མ་ཡིན་པར་ཐལ། ཅི་ཕྱིར། ད་དེ་འདྲའི་གི་རྟགས་བཀོད་སའི་གང་ཟག་དེ་ཆོས་ཅན། སྟོང་ཉིད་རྟོགས་པར་ཐལ། ཅི་ཟེར། དེ་ཚེ་རྟོགས། དེ་ཚེ་རྟོགས་མ། དེ་ཚེ་རྟོགས། འོ་སྟོང་ཉིད་རྟོགས་མ་སྟོང་ཉིད་མ་རྟོགས་པ་ཡིན་ཙང་། ཡ་མངོན་རྟོགས་རྒྱན་ཆེད་དུ་བྱ་བའི་གདུལ་བྱ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། མངོན་རྟོགས་རྒྱན་ཆེད་དུ་བྱ་བའི་གདུལ་བྱ་ལ་སྟོང་ཉིད་རྟོགས་པས་མ་ཁྱབ་པར་ཐལ། ད་ཁྱེད་ལ་མི་ཤེས། ད་དེ་འདྲའི་གི་གང་ཟག་དེ་ཆོས་ཅན། དེ་འདྲའི་གི་གང་ཟག་དེ་ཆོས་ཅན། སྟོང་ཉིད་རྟོགས་པར་ཐལ། སྟོང་ཉིད་རྟོགས། འཁོར་ས་སྟོང་ཉིད་མ་རྟོགས་པ་ཡིན་པ་དང་། སྟོང་ཉིད་གསར་དུ་སྒྲུབ་པའི་རིགས་པ་ཡོད་པའི་བཀོད་ས་ཡིན་པའི་ཕྱིར། ཆེད་དུ་བྱ་བའི་དང་པོ་དེ་ལ་འདི་རེད་བ། ཁྱེད་རང་ཚོ། ཆེད་དུ་བྱ་བའི་ད་དུ་ཡང་ང་ལ་རྒན་གྱི་ག་ལེ་ཆེ་ཆེ་ཡོང་སྟེ། ཁྱེད་ཀ་ཅི་རང་རྒྱལ་པ་ནང་གི་ཡག་པོ་ཅིག་ཉོན་ཤོག་ཨ། ཨ་ནི་རེད་བ། མ་རེད་མ་རེད་ཀྱི། དང་པོ་དེ་ལ་མངོན་རྟོགས་རྒྱན་ཐུག་ཆོས་ཡོད་རེད་བ། མངོན་རྟོགས་རྒྱན་ཐུག་ཡོང་དུས། མངོན་རྟོགས་རྒྱན་ནས་གསུངས་པ་ལྟར་ཡིན་ནམ་མིན་ནམ་དྲན་ནས་ཐུག་ཚར་ས་འདུག་མཁན་གྱི་གང་ཟག་དེ་ལ། གཞི་ལམ་ན་ས་བདེན་མེད་དེ་སྒྲུབ་པ་ཡིན་ཕྱིར། བྱེད་ཡོད་མ་རེད་ད་ལྟ། ད་ཆེད་དུ་བྱ་བའི་གདུལ་བྱ་བྱེད་ཡོད་མ་རེད། ཨོ་བྱེད་ཡོད་མ་རེད། བྱེད་ཡོད་མ་རེད། ངས་དེ་ལབ་འདུག་བྱེད་ཡོད་མ་རེད། བྱེད་ཡོད་མ་རེད། ཁྱེད་རང་རེད། མ་རེད། ཨོ་དེ་འདྲའི་གི་གང་ཟག་དེ་ལ། ཡ། ད་ག་རེ་ཟེར་དགོས་རེད། གཞི་ལམ་ན་ས་བདེན་མེད་སྒྲུབ་དགོས་དོན་ག་རེ་རེད་ཟེར་དུས་ཁྱད་མཚར་རེད་ཀྱི་ཡོད་རེད་བ། གཞི་ཐམས་ཅད་བདེན་པར་མེད་པ། ལམ་ཐམས་ཅད་བདེན་པར་མེད། ག་རེ་ཟེར་དགོས་རེད། བདེན་པར་མེད་པ། གཞི་ཐམས་ཅད་སྐྱེ་བ་མེད་པ། ད་དེ་འདྲའི་གི་གཞི་ལམ་ན་ས་ཆོས་ཅན། དང་པོ་དེ་ལ་མཁྱེན་གསུམ་སྒྲུབ་པར་བྱེད་པ་ལ། མཁྱེན་པ་གསུམ་གྱི་རྟོགས་བྱ་གི་ཆོས་དེ། ཡ་བདེན་མེད་སྒྲུབ་པ་ཡིན་པའི་ཕྱིར། གདུལ་བྱ་བྱེད་པ་ལ་རེད། དེ་རེད། བྱེད་པ་ལ་རེད། འོ་མཁྱེན་པ་གསུམ་གྱི་ཆོས། བྱས་ཙང་དེ་འདྲའི་གི་སྒྲུབ་འདོད་ས་གི་གང་ཟག་དེ་ཆོས་ཅན། ཡ། རྗེ་བཙུན་བྱམས་པས་མངོན་རྟོགས་རྒྱན་དེ་ཁྱེད་རྣམས་ག་རེ་ཟེར། དེ་འདྲའི་གི་གང་ཟག་དེར་མཚུངས་ཕྱིར། དེ་ཆེད་དུ་གསུངས་རེད། འོ་དེ་ཆེད་དུ་གསུངས་རེད། འོ་དེ་འདྲའི་གི་གང་ཟག་དེ་གི་མདོ་དོན་བདེ་བླག་དེ་ཡང་རྟོགས་ནུས་པའི་ཕྱིར། ནུས་རེད། བྱས་ཙང་དེ་འདྲའི་གི་གང་ཟག་དེ་ཆོས་ཅན། མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་པར་ཐལ། འདོད་རེད། རྩ་བའི་དམ་བཅའ་དེ་ས་ཅི། ཡ་མ་ཡིན་པར་ཐལ། མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་ལ་སྟོང་ཉིད་རྟོགས་དགོས་པ་གང་ཞིག་ཁོས་སྟོང་ཉིད་མ་རྟོགས་པའི་ཕྱིར། དེ་ཚེ་མ་རྟོགས་ཞེས་བྱ་མ་རེད། འོ་ད་ཚེ། དང་ཐོག་རུ་ཁོ་ཆེད་དུ་བྱ་བའི་གདུལ་བྱ་བྱེད་པ་དང་མཉམ་དུ་སྟོང་ཉིད་རྟོགས་པ་དུས་མཉམ་པ་རེད། དེ་ནི་ཆེད་ཆེད་དུ་ཚེ་ཚེ་ར། ཐལ་འགྱུར་བ་དེ་འདོད་ཞེས་གྲགས་པ་གང་ཡིན་ཆེད་དུ་བྱ་བའི་གདུལ་བྱ་མ་ཡིན་ཟེར་མཁན་གྱི་མེད་པའི་ཕྱིར། མེད། མེད། ད་གང་འདྲ་ཟེར་གྱི། ད་དཔེར་ན་རང་གི་མཚན་ཉིད། རང་གི་མཚན་ཉིད། རང་གི་མཚན་ཉིད་གྲུབ་པ་བདེན་བཞི་གཙོ་བོ་ཞིག་ཏུ་བསྟན་པས། མ་གྲུབ་པ་མ་གྲུབ་པ་བདེན་བཞི་གཙོ་བོ་ཞིག་ཏུ་བསྟན་པས་དེའི་ཕྱིར་ནི་མདོ་ཆོས་ཅན། མདོ་ཚོགས་ཐོབ་ཀྱི་དཔེར་ན་སྐད་ཆ་རྩ་བའི་མདོ་ལྟ་བུ་ཆེད་དུ་བྱ་བའི་གདུལ་བྱ་ཡིན་ཆོག་ད་ལྟ་གྱི་ནང་དུ་ཟེར། ཡ་ལ་མ་གཏོགས་བདེ་བླག་ཏུ་རྟོགས་ནུས་པར་ཐལ། འོ་དེའི་མདོ་དེ་དོན་དག་བདེ་བླག་ཏུ་རྟོགས་ཀྱི་ཡོད་པར་ཐལ། རང་མཚན་ཉིད་མ་གྲུབ་པ་བདེ་བླག་ཏུ་རྟོགས་ཀྱི་ཡོད་པར་ཐལ། ཅི་ཞིག་དོན་ཟེར་བ་དེ་དེའི་གཏན་ཚིགས་གཙོ་བོ། རེད། གཟུགས་ནས་རྣམ་མཁྱེན་བར་གྱི་ཚུལ་ལྟ་བུ་རང་གི་མཚན་ཉིད་མ་གྲུབ་པ་དེ་ལ་གོ་དགོས་ཀྱི་ཡིན་ཕྱིར། སེམས་ཙམ་ལུགས་ཀྱི་རྒྱག་ཟེར། འོ་སེམས་ཙམ་ལུགས་ཀྱི་རྒྱག་ཟེར། ཐལ་འགྱུར་བའི་ལུགས་ཀྱི་རྒྱག་ཡིན་ན་ད་ཁོ་ཅི་འདྲ་ཅི་ཙམ་བྱེད་ཐུབ་ཀྱི་རེད་བ། ལགས་སོ་ལགས་སོ། ཡིན་ན་ཡིན་ན། ལགས་སོ། དེ་ཡང་། མ་གྲུབ་པའི་མདོ་ཟིག་བཞག་ན་རེད་ལ། ལགས་སོ། ཁོང་ངོ་བོ་དེ་དག་ཅན་རང་ཉིད་ཀྱིས་སྟོང་ཉིད་ཡང་དག་པའི་ཚུལ་དུ་འོ་ཟེར་རོ། ལགས་སོ། ཐལ་འགྱུར་བ་ཆོས་ཅན་ཡ། མདོ་དེ་ཆེད་དུ་བྱ་བའི་གདུལ་བྱ་ཡིན་པར་ཐལ། མདོ། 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 སེམས་ཙམ་པའི་ལུགས་ཀྱི་རྒྱག་དེ་ཐལ་འགྱུར་བ་ཤེས་རབ་སྙིང་པོ་ཆེད་དུ་བྱ་བའི་གདུལ་བྱ་ཡིན་པར་ཐལ། ཅི་ཞིག་མ་རེད། ཅི་ཞིག་ད་མ་རེད། ཐལ་འགྱུར་བའི་ལུགས་རང་རྒྱུད་པའི་ལུགས་ཡིན་ན་རང་རྒྱུད་པ་ཡིན། ལགས་སོ། སེམས་ཙམ་པའི་ལུགས་ཡིན་ན་སེམས་ཙམ་པ་ཁྱབ་རེད་བ། ཁྱབ། ལགས་སོ། ད་ཁོང་ངོ་བོ་དེ་དག་ཅན་རང་ཉིད་སྟོང་རྣམ་པར་ཡང་དག་པར་རྗེས་སུ་ལྟ་བུ་ཞིག་མདོ་དེ་ཆེད་དུ་བྱ་བའི་གདུལ་བྱ་ལ། ཡ་ཐལ་འགྱུར་བ་མི་འཇོག་པ་ཡིན་པ་ནི་དེ་རེད་ལ། ཁྱེད་ཐུགས་དོགས་འབབ་གི་ཡ། འོ་ཡ། ཐུགས་འབབ་དགོས་ཙང་ངས་ཟིག་བསམ་ཚོད་རེད་ཟེར། སེམས་ཙམ་པའི་ལུགས་ལ་ཡོད་ཡོད་ཙམ། ས་ཤེས་ནས་སེམས་ལྟ་འཇོག་རེད། ས་མ་ཤེས་ལྟ་འཇོག་རེད། ད་ཕུང་པོ་དེ་དག་ཅན་རང་བཞིན་གྱིས་སྟོང་རྣམ་པར་ལྟ་བ་དེ་ལྟ་བུའི་མདོ་ཞིག་ཡོང་རེད་བ། ལགས་སོ། རེད་རེད། མདོ་དེའི་བསྟན་དོན་དེ་མདོ་གཞན་ལ་མ་ལྟོས་པའམ་བསྟན་བཅོས་གཞན་ལ་མ་ལྟོས་པར་བདེ་བླག་ཏུ་རྟོགས་ནུས་པ་དེ་ཆེད་དུ་བྱ་བའི་གདུལ་བྱའི་དོན་རེད་བ། རེད་ལ། ད་ཐལ་འགྱུར་བའི་དེའི་དོན་དག་དེ་བདེ་བླག་ཏུ་རྟོགས་ནུས་པ། ཡིན་ཕྱིར། ཡ་ད་ཁོང་ན་ཅག་ཅག་རེད། འདུག་སེ་བྱས་ནས་རེད། མ་རེད་མ་རེད། རྒན་ཨུ་འདྲ་ཅིག་ཅེ་ལ་ལྟོས་ཨ་ལྟོས་ཨ། ང་ཅག་ཅན་ཅག་ཅན་སོ་མ་རེད་མ་རེད། ད་འདི་མདོ་རང་མདོ་དེ་ལ་ཐལ་བ་ཅིག་གཏོང་རེད་བ། དཔེར་ན་མདོ་ཆོས་ཅན་སོང་འདིར་དགག་བྱ་དང་བྲལ་བ་ཟེར་དུས་དགག་བྱ་ཅིག་བྲལ་ཡག་དེ། ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེར་རྒྱག་དགོས་ཡིན་པའི་ཕྱིར། དགག་བྱ་དང་བྲལ་བ་ཞེས་པའི་དགག་བྱ་དེ། སེམས་ཙམ་པའི་ལབ། ལགས་སོ། ལགས་སོ། བྱས་ཙང་དེ་འདྲ་ཡིན་དེ་བས་ཙང་ཡ་ད་སེམས་ཙམ་པའི་ལུགས་ཀྱི་ཀྱང་ཡ་ཡང་དེ་འདྲ་དུས་སང་གི་རྟེན་གྱི་དེ་ཡི་ཁྱད་ཆོས་དེ་ཡ་དབུ་མ་ཐལ་འགྱུར་བ་གིས་མ་རྟོགས་པར་ཐལ། ཅེས་བྱ། འོ་མ་རྟོགས་པ་ཡིན་པར་ཐལ། ཕྱི་རོལ་དོན་དུ་གྲུབ་པའི་ཡ་སྟོང་པ་གི་སྟོང་ཉིད་དེ་མ་རྟོགས་པའི་ཕྱིར། སེམས་ཙམ་པའི་ལུགས་ལ་བཞེད་སྐབས་ཚད་མ་ཐལ་འགྱུར་བའི་རང་ལྡོག་གི་ཚུལ་རེད། རང་ལྡོག་གི་ཚུལ་རེད། རང་ལྡོག་གི་ཚུལ་རེད། དེ་ཁ་ཚ་རང་ལྡོག་མི་ལྟོས་ཟེར། ཡ་སེམས་ཙམ་པའི་ལུགས་བཞེད་ཀྱང་ཡ་ཐལ་འགྱུར་བ་གིས་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་རྟོགས་པར་ཐལ། རྟོགས་རེད། རྟོགས། ཕྱི་རོལ་དོན་དུ་གྲུབ་པའི་ཡ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་པ་མ་ཡིན་པར་ཐལ། ཁས་ལེན་མ་རེད། ཐལ་འགྱུར་བ་གིས་རེད། དེ་ཚོ་དོན་གྲུབ་པ་ཚོ་ནི་གྲུབ་པ་ཁས་ལེན་ཁས་ལེན་རེད་ཁས་ལེན། གྲུབ་པ་ཁས་ལེན། ཁས་ལེན་དེ་བ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་དེ་བ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་མ་རྟོགས་པའི་ཕྱིར། རྟགས་མ་རེད། མ་རེད། སེམས་ཙམ་པའི་ལུགས་ལ་བཞེད་བཞག་ན་སེམས་ཙམ་པའི་འདོད་པ་ལྟར་གྱི་དོན་རྟོགས་དགོས། ཡ་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་ནོ་ཡོད་གང་ཟག་དེ་མ་མ་མ། མ་རྟོགས་པའི་ཕྱིར། ག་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 ཆ། བདེན་པར་གྲུབ་པ་ཁས་ལེན་ནོ་ཡོད་ཀྱི་གང་ཟག་དེ་བདེན་མེད་རྟོགས་ཡ་ཡོད་ཐལ། ཨ་གི། ཨོ་ཡ། བདེན་པར་གྲུབ་པ་ཁས་ལེན་ནོ་ཡོད་ཀྱི་གང་ཟག་གིས་ཡ་བདེན་མེད་རྟོགས་ཡ་ཡོད་ཐལ། ཅེས་བྱ། མེད་དེ། དེ་མ་འདྲ་མ་འདྲ། སེམས་ཙམ་པའི་ལུགས་ལ་བཞེད་བཞག་ཚོ་དེ་ཚོ་དེ་ན་ལ་སེམས་ཙམ་པ་སོང་གི་ཁོང་སོང་གི་འདོད་ཚུལ་ཐུན་མོང་མ་ཡིན་པའི་དོན་ཚུལ་མདོ་འདི་རིགས་སམ་པ་འདི་ལྟ་བུ་དེ་ཚོ་ཤེས་དགོས་རེད་ཡ། མ་ནི་རེད། ཡ། བདེན་པར་མ་རེད་མ་རེད། ད་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་འདུག་མེད་ཀྱི་ཀུན་བཏགས་རྒྱུར་ལྡན་པའི་གང་ཟག་ལ། ཡ་ཕྱི་རོལ་དོན་དུ་གྲུབ་པ་སྟོང་མ་རེད། ད་སྟོང་པ་སྟོང་ཉིད་མེད་པའི་ཕྱིར། ཀུན་བཏགས་རྒྱུ་ལ་ལྡན་པ་ལ་ཡོད་མ་རེད། ཨོ། སེམས་ཙམ་པའི་ལུགས་ལ་ཀུན་བཏགས་མ་རེད། ལོག་ཀྱང་ཡ་ཕྱི་རོལ་དོན་དུ་གྲུབ་པ་ཡ་ཀུན་བཏགས་རྒྱུ་ལ་ལྡན་པའི་གང་ཟག་མ་ཡིན་པར་ཐལ། གང་ཡིན་དེ་ཐལ་དེ་རྒྱུ་ལ། ཨོ་ཐལ་འགྱུར་བས་ཀྱང་སེམས་ཙམ་པའི་ལུགས་ཀྱིས་ཀྱང་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་འདུག་མོད། ཁྱེད་ག་རེ་ཟེར་དགོས་རུང་ཀུན་བཏགས་རྒྱུ་ལ་ལྡན་པའི་ཡ་ནང་པ་སངས་རྒྱས་པའི་གྲུབ་མཐའ་མེད་གང་ཟག་མེད་ཐལ། ཡོད་རེད་ཡོད་རེད་ཡོད་རེད། ཡོད་རེད་དེ་ཐལ་འགྱུར་བ་བྱས་པའི་སོ་སོ་སྐྱེ་བོ་དེ་སུ་རྒྱག་ཆོག་ཐལ་འགྱུར་བ་བྱས་པའི་སོ་སོ་སྐྱེ་བོ། དཔེར་ན་སེམས་ཙམ་པའི་འདོད་པ་མ་ཚད་མི་ཤེས་མཁན་དེ་འདྲ་གི་སོ་སོ་སྐྱེ་བོ་རྒྱག་ཆོག་ག་རེ་ཟེར། དེ་རེད། སེམས་ཙམ་པའི་གི་གནས་ལུགས་དེ་སུ་སེམས་ཙམ་པའི་ལུགས་ལ་བཞེད་བཞག་དེ་ཁྱབ་བསྒྲགས་དགོས་མ་ཚད་མི་ཤེས་མི་སོ་སོ་སྐྱེ་བོ་རྒྱག་ཆོག་དེ་དངོས་གནས་རེད་ད། ཡག་པོ་ཅིག་ཟེར་ཆོག་ཨ། ལགས་སོ། ཡ། སེམས་ཙམ་པའི་ལུགས་ཀྱིས་ཀྱང་། ཡ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་སེམས་ཙམ་པ་ཡིན་པས་མ་ཁྱབ་ཐལ། ད་སྤྱིར་བཏང་། ཨོ་ཡ། སྤྱིར་བཏང་འོ་ཚོ་ནི། ཨོ་སྤྱིར་བཏང་མི་བཏང་མེད། གྲུབ་མཐའ་མི་བཏང་། དེ་ལོག་ལ་ཚོ་རེད། ཨ་རེ་དེའི་ཚེ་དེ་མེད་ན་དེ་གི་མེད། ཨ་གི། དེ་ག་རུ་ཡིན། ཡ་སེམས་ཙམ་པའི་ལུགས་ཀྱིས་ཀྱང་། ཡ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གྲུབ་མཐའ་སྨྲ་བའི་གང་ཟག་ལ། སེམས་ཙམ་པ་ཡིན་པས་མ་ཁྱབ་ཐལ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གང་ཟག་ལ། ཨོ་ཡ་དགོངས་འགལ་ཚར་གཅོད་རེད་འོ། དེ་ལས་ཤ་ལ། བཅའ་ཡིག་ཤོར་འགྲོ་རོགས་རྒན་རྣམ་པ་ད། བཀའ་ཆེན་རང་རྒྱལ་པ་དེ་ནས། རེད། ཨོ་ཡ། ཨོ་འདྲ་རེད། ཆོས་ཀྱི་བདག་མེད་ཕྲ་མོ། ཨོ་ད་གང་ཟག་ཡིན་ན་སེམས་ཙམ་པ་ཡིན་ཁྱབ་པར་ཐལ། དེ་འདྲ་གྲུབ་མཐའ་ཆོས་ཀྱི་བདག་མེད་ཕྲ་མོ། གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན་སེམས་ཙམ་པ་ཡིན། ཨོ་ལགས་སོ། ཡིན་པས་ཁྱབ་པའི་ཕྱིར་མ་ཁྱབ། ཡག་པོ་ཅིག་ད་མངོན་སུམ་དུ་རྟོགས་པའི་གང་ཟག་ལ་དགོས་རེད་ཟེར་གི་ད་དཔེ་ལ་རེད། མངོན་སུམ་དུ་རྟོགས་པའི་གང་ཟག་ལ་དགོས་རེད་ཟེར་ལ་རེད། དེ་ལ་རེད། དེ་དྲང་ངེས་ཀྱི་དོན་ནོ་ལྟར་ལ་རེད། གཟུགས་སྟོང་གཟུགས་འཛིན་མི་སེམས་པ་རྫས་གཞན་གྱིས་སྟོང་པ་རྟོགས་པའི་གང་ཟག་ཡིན་ན་སེམས་ཙམ་པ་ཡིན་དགོས། དེ་རེད། དེ་གི་ལ་ད་དོགས་པ་མང་པོ་ཡོད་རེད། ལགས་སོ། ཡ་སེམས་ཙམ་པའི་ལུགས་ཀྱིས་ཀྱང་། ཡ་ཕྱི་རོལ་དོན་དུ་གྲུབ་པའི་ཡ་སྟོང་པ་དེ། ཡ་ཞི་བ་འཚོ་གིས་རྟོགས་པར་ཐལ། སེམས་ཙམ་པའི་ལུགས་ལ་བཞེད་ག་ཨོ་ཡ། ཞི་བ་འཚོ། དེ་རྟོགས་ཆོག་དེ་རྟོགས་ཆོག་རྟོགས་ཆོག་རེད་ཟེར། ཆོག་རེད། ཁར་སང་ཅི། ཡ། ཨོ་ཡ་ཨོ་ཡ། ཕྱི་རོལ་དོན་དུ་གྲུབ་པའི་ཡ་སྟོང་པ་དེ་ཞི་བ་འཚོ་གིས་རྟོགས་པ་ཡིན་ཙང་། ཡ་ཞི་བ་འཚོ་དེ་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པའི་ཕྱིར། ཁྱབ་མ་ཁྱབ། ཨོ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པའི་ཕྱིར། ཡིན་ཏེ། ཡིན་ཏེ་བ་ཡིན་ཙང་དེ་ཆོས་ཅན། སེམས་ཙམ་པ་ཡིན་པར་ཐལ། ཅེས་བྱ། ཡིན་པར་ཐལ། ཡ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ། མ་ཁྱབ་ཟེར། མ་ཁྱབ། དཔེ་ཆ་དང་ག་ད་གི་དཔེ་ཆ་དེ་མི་འདྲ་དེ་གི་དེ་མ་དེ་འདྲ་དུ་ལ་མི་ཅི་ལ་ས་མ་རེད། དེ་ལ་ཡ་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གང་ཟག་ཡིན་ན་སེམས་ཙམ་པ་ཡིན་དགོས་པར་ཐལ། ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་གྲུབ་མཐའ་སྨྲ་བའི་གང་ཟག་ཡིན་ན་སེམས་ཙམ་པ་ཡིན་དགོས་པའི་ཕྱིར་ཟེར་ན་མ་ཁྱབ། ཡ་རྒན་ད་དེ་ང་ཁས་ལེན། ཡ་དེ་དེ་རེད་ཁ་ལེན་ཆོག་ཆེ་ཡ། ནི། ལགས་སོ། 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 རྟོགས་ཀྱི་རེད། ལགས་སོ། རེད་རེད། རེད་རེད། ཁྱད་གཞི་རང་མཚན་གྲུབ་པ་རེད། གར་སོང་ཐལ། རང་གི་མཚན། རྟོག་པ་ཡིད་ཤེས་ལ་ལྟོས་པའི་སྣང་བ་ཙམ་གྱིས་སྟོང་པ་རྟོགས་པ་ལ་རེད་ཡ། དགོས་རེད་དགོས་རེད། ཞེན་གཞིའི་སྟེང་དུ་རང་མཚན་དུ་ཁེགས་ཆོག་རེད། ངས་ནི་ངས་རེད་བསམ། འདི་ལྟ་དུ་ལྟ་བ་གྲགས་པའི་ལྟ་བ། ཁས་ལེན་མ་ཁས་ལེན་མ། ཁས་ལེན་ཚེ་གྲུབ་པ་དེ་ནི། ཁས་ལེན་རེད། ཁས་ལེན་ཁས་ལེན་རེད། དེ་རང་མཚན་གྲུབ་པ་ཁས་ལེན་རེད། ཞེས་བྱ། མ་ཁེགས་པ་དེ་ཅི། སེམས་ཙམ་ལ་རྒྱལ་ཁ་རེད། ཅེས་བྱ། མདོ། སེམས་ཙམ་པའི་ལུགས་ལ་མཐའ་གཅིག་ཏུ་ཁས་ལེན་པ་དང་། སེམས་ཙམ་པའི་ལུགས་ལ་མཐའ་གཅིག་ཏུ་ཁས་ལེན་པ་དང་། སེམས་ཙམ་པའི་ལུགས་ལ་སེམས་ཙམ་པའི་འདོད་པ་ལྟར་བྱ་བ་དང་། ཅེས་བྱ། མདོ། མཐའ་གཅིག་ཏུ་ཁས་ལེན་པ་ཡིན་ནོ་དེ་ཅི་ཞིག་ལན་མ་རེད། དེ་མི་འདྲ་གི་ཅི་ཏུ་ཁས་ལེན་བྱེད་ལེན་རེད། ད་འགྲིག་གི་འདུག་ད་འགྲིག་གི་འདུག་ཡ། ཨ་འདྲ་བྱས་ད་ཨ་འདྲ་བྱས་ཟེར་བ། ཁས་ལེན་ཁས་ལེན་རེད་ཁས་ལེན་རེད་རེད། མཐའ་གཅིག་ཏུ་ཁས་ལེན་པའི་སེམས་ཙམ་པའི་ལུགས་ཁས་ལེན་ཀུན་བརྟགས་དེ་ཡོད་མ་རེད། ཨ་གི། སྒྲོ་འདོགས་ངན་ཆུང་ང་རེད་ཆུང་། རེད་ངེད་གཉིས་དེའི་ལུགས་ལ་ཤེས་དགའ་དེ་ཕར་དགའ་དགའ་ཅིག་མ་མ། འདོད་ཁོ་གི། སོང་སོང་ངོ་ཅིག་གི་སྒྲོ་འདོགས་དགོས་ཀྱང་ཡ། རེད། ད་འདུག་དེ་སྒྲོ་འདོགས་དགོས་ཡོད་ཀྱི་ཤོག་ང་ལ་ད་དོན་མ་གཉིས་ལྟ་བུ་ཡག་ཆོག་རེད། ལགས་སོ། ཤེས་རབ་ཕ་རོལ་ཤེས་རབ་ཕ་རོལ་ཕྱིན་འདོད་ན་སངས་ཤིང་། གཞུང་ལམ་དག་ལ་དེ་འདྲ་ཡིན། ཤེས་རབ་ཕ་རོལ་ཕྱིན་གཉིས་མེད། ཡེ་ཤེས་དེ་ལ་དེ་བཞིན་ཉིད། གཞུང་ལམ་དག་ལ་དེ་འདྲ་ཡིན་ཟེར་དེ་རེད། ལགས་སོ། ད་དེ་ནང་ལ་ཤེས་རབ་ཕ་རོལ་ཕྱིན་གཉིས་མེད་ཟེར་ནས་ལབ་ཀྱི་འདུག་པ། འོ་དེ་གཉིས་མེད་དེ་ལ་ད་སེམས་ཙམ་པའི་ལུགས་ཀྱི་རྒྱ་ཆེ་ན་ག་རེ་རྒྱག་མི་འདུག་ཟེར་ཏེ་སྟོང་ཉིད་ལ་རྒྱག་གི་ཡིན། ད་གཞུང་ཁོ་རང་ཚོའི་གཞུང་རེད་ཟེར་ཏེ་སེམས་ཙམ་པའི་གཞུང་རེད་དེ་རེད། དེ་འདྲའི་ཚང་སེམས་ཙམ་པ་དང་ཏིག་ཁྱད་མ་འདྲ་བ་དེ་ག་རེ་ཟེར་ནས་ཁྱད་པར་རྒྱག་གི་འདུག་སྟེ། དགག་བྱ་དང་བྲལ་བའི་ཁྱད་པར་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ཡར་རྒྱག་དགོས་དོན་དེ་ཡིན་ཟེར་ནས། ཨོ་ད་རྫ་ཆུ་ཁ་གི་བླ་མ་ཡོད་ན་མེད་ན་ཡ་བ་ཆེན་རིན་པོ་ཆེ་གི་དེ་འདྲ་གསུངས་མི་འདུག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྣམ་གཞག་ཡིན་ཞེས་ཟེར་བ། དེ་ནི་ཁྱེད་རང་ཚོའི་སེམས་ལ་དེ་བཟོ་ཐུབ་ཀྱི་ཟེར། རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་རྣམ་གཞག་ནི་སྐད་ཆ་རྒྱག་ཡོད་མ་རེད་ཅེས་ཀྱང་ཆུང་ཆུང་བཟོ་རེད། ཤེས་རབ་ཕ་རོལ་ཕྱིན་གཉིས་མེད་ཡེ་ཤེས་ཟེར་ཞེས་རེད། ད་ལྟ་ལ་འདི་དགག་བྱ་ཕྱི་རོལ་དོན་གྲུབ་པའི་སྟོང་པ་ཟེར་བ་ད། རྣམ་པ་ཀུན་ཏུ་ཚུགས་པ་ཡིན། སེམས་ཙམ་པ་ལ་བྱ་བ་ཡིན་ན་དགག་བྱ་དང་བྲལ་བའི་བདེན་སྟོང་སྒྱུ་མ་ལྟ་བུ་ཟེར། ཐམས་ཅད་ལ་དོན་དུ་རྣམ་པ་ཀུན་ཏུ་ཚུགས་པ་ཡིན་ཟེར། དེ་ཡོད་ད་ཡིན། རྣམ་ཤེས་རྣམ་ཤེས། ལས་ལ་ད་ག་ཤེས་ཚིག་ཤེས་སོང་། རྣམ་པ་ཀུན་ཏུ་མཚུངས་པ་མ་ཡིན་ཟེར། ད་རྣམ་པ་ཀུན་ཏུ་མི་མཚུངས་ཟེར་ག་རེ་ཟེར་ནས་ས་མཚམས་པ་རུ་ཞེས་བཞག་ནས་དགག་བྱ་དང་བྲལ་བའི་བདེན་པ་སྒྱུ་མ་ལྟ་བུ་ཟེར་ཡ་དེ་རྒྱུ་མཚན་མེད་ཚིག་གི་ཁྱད་ཆོས་རྣམ་མཁྱེན་པ་རྣམས་ཀྱི་རྒྱ་ཆེ་བའི་ཚིག་ཀུན་ཏུ་མཚུངས་པ་མ་ཡིན་ཏེ་འདི། དགག་བྱ་དང་བྲལ་བའི་བདེན་སྟོང་སྒྱུ་མ་ལྟ་བུ་དེ་རེད། འོ་གོ་བ་ཡིན་ས་དེ། ཡ། ཁོ་འདྲ་བྱེད་དེ་རེད་བ། དབུ་མ་ཐལ་འགྱུར་བའི་གི་ལུགས་ཡོད་ཀྱང་དེ་འདྲ་དེ། སེམས་ཙམ་པ་དང་མདོ་སྡེ་པ། ཡ་བྱེ་བྲག་སྨྲ་བ་ཆ་ཚང་ལྟོ་བ་ཁ། ལྟོ་མ་རེད། ས་ཨ་ཅི། ཡ་ལྟོ་བ་རེད་པ་ད། ཡ་ཆ་ཅི་ལྟོ་བའི་ཆ། ཆ་ཅི་ལྟོ་བའི་ཆ། མ་རེད་མ་རེད་མ་རེད། ཆ་ཅི་ལྟོ་བའི་ཆ། ཐལ་འགྱུར་བའི་ལུགས། ཆ་ཅི་ལྟོ་བའི་ཆ་རེད། ཨོ་དེ་མ་གཏོགས་ན་ཐལ་འགྱུར་བའི་ལྟོ་དེ། ཐལ་འགྱུར་བའི་ལྟོ་བ་ཡིན་པ་ད་དཔེར་ན་དེ་རེད་བ། དགག་བྱ་དང་བྲལ་བའི་བདེན་སྟོང་སྒྱུ་མ་ལྟ་བུ་ཟེར་བའི་བདེན་པར་གྲུབ་པའི་སྟོང་ཚུལ་ལ།